ང་ད་ལྟ་ཡོད་ས་འོན་ཏེ་ལྷ་ས་གི་བྱང་ཕྱོགས་མལ་གྲོ་གུང་དཀར་རྫོང་རྒྱ་མ་ཁྲི་སྒང་ཡུལ་ཕྱོགས་གི། དེ་ནས་རྒྱ་མིའི་གཞུང་ཟེར་ས་བ། ད་རྒྱ་མིའི་ཁོག་འདིའི་ལུང་བ་དེ་ཉག་རྒྱ་མིའི་ཁོག་ཟེར་ནས་དེ་ན་རེད། དེ་ད་རྒྱ་མིའི་ཆུ་འདི་མ་ར་སོང་རྒྱུ་མོ་མོ་ནི་མདའ་སེར་རོ་དཀར་ནས་སྐྱིད་ཆུའི་ནང་རྒྱབ་བཏང་ནི་དེ་མོ་ཟེར་རེད། དེ་ད་ལྟ་ང་ཡོད་ས་འདི་རྒྱ་མ་ཁྲི་སྒང་ཟེར་ནས་ཁྱེར་བ་ད་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་འཁྲུངས་ས་གི་ས་མིག་དེ་རེད། ཡིན་ན་ཡང་ད་རྒྱལ་པོ་སྲོང་བཙན་སྒམ་པོ་འཁྲུངས་ས་གི་ས་མིག་ངོ་མ་བོ་གང་རེད་ཟེར་བཤད་དགོས་ན་ཐག་མི་ཆོད་གི། ངའི་ལག་ན་རྒྱ་མ་གི་གནས་ཡིག་གི་རྒྱས་པ་ཟིག་འབྲིང་བོ་ཟིག་བསྡུས་པ་ཟིག་སྣ་ཁ་མི་འདྲ་གསུམ་ཙམ་ཟིག་ལག་ཡོང་ཐལ། ད་ཡིན་ན་ཡང་ད་དེ་ཚོའི་ནང་ན་ཡང་བཤད་ཚུལ་འདྲ་འདྲ་ཐོན་མི་ཐུབ་གི། དེ་གཅིག་རེད། གཉིས་ནས་ད་ས་གནས་མང་ཚོགས་གི་འདི་ཚོ་དེ་རིང་ཡང་མྱི་ཁ་ཤས་ལ་དྲིས་ནས་ད་གསལ་བོ་གསལ་བོ་ཟིག་གཅིག་གྱུར་མ་རེད། དེ་མོ་ཟིག་རེད། དེ་ནས་བོད་གི་མཁས་པ་ཐམས་ཅད་ན་ཡང་ད་རྒྱལ་པོ་སྲོང་བཙན་སྒམ་པོ་གི་འཁྲུངས་འདས་གི་ལོ་ཚིགས་གི་སྐོར་ནས་དཔྱད་རྩོམ་མང་བ་བྲིས། དཔྱད་པ་མང་བ་བཏང་ཡོད་ནི་རེད་མ་གཏོགས་པའི་འཁྲུངས་ས་གི་ས་མིག་དེ་རེད་འདི་རེད་ཟེར་གྱི་ངོས་འཛིན་བྱས་བཏང་ནས་ད་དཔྱད་རྩོམ་དང་འདིའི་སྐོར་ངས་རིག་མ་ཐལ། ཕལ་ཆེར་ཉུང་ཉུང་ཡིན་ཁ་རེད་བསམ་རྒྱུ་རེད། དེ་མོ་ཟིག་རེད། དེ་གི་ད་དེ་རིང་འདི་རེད། ད་ནང་གཅིག་ག་དྲིས་ད་མོ་རེད། མ་ད་ག་ན་ཁང་བ་སེར་བོ་བཟོ་ས་བོ་གན་ཕོ་བྲང་བྱམས་པ་མི་འགྱུར་གླིང་ཟེར་ས་བོ་ཤེས་ཀ་དེ་ན་རེད། རྒྱལ་པོ་སྲོང་བཙན་སྒམ་པོ་དེ་ན་འཁྲུངས་ནི་རེད་ཟེར་གཅིག་གི་དེ་ཡིས་བཤད་ད། ཡང་གཅིག་གི་འདི་རེད། འདི་རེད། ཡུལ་ག་ན་འབུམ་པ་གསུམ་པོ་ག་ཡོད་འདི་སྒང་ཁ་ག་ན་རྒྱ་མ་ཁྲི་སྒང་ཟེར་སྒང་གི་རེད། ད་སྒང་ཟེར་ས་བོ་ག་ན་བཏགས་ནི་རེད། རྒྱལ་པོ་སྲོང་བཙན་སྒམ་པོ་ག་ན་འཁྲུངས་ནི་རེད། ཡུལ་འདི་སྒང་དེ་འཁྲུངས་ནི་རེད་ཟེར་དེ་ཡིས་བཤད་ནི་གཅིག་ཡོད་ད། དེ་ནས་ད་ལྟ་ཡང་འདི་ན་ས་ཆ་འདི་གི་ཨ་ཡེ་རྒན་མོ་ཟིག་ཐོན་ཁྱེར་རུང་ཡིས་སྒུག་འདུག་གོ་གི། དེ་ཆི་ཟིག་འདི་ཟིག་གི་འདིར་འདི་ན་ཕོ་སྲོང་བཙན་སྒམ་པོ་གི་རྗེས་དྲན་ཁང་བཞེངས་བཏང་གོ་ས། འདིའི་ས་མིག་ཏག་ཏག་འོ་དེ་ད་སྔོན་ཆད་ཕོ་བྲང་བྱམས་པ་མི་འགྱུར་གླིང་དེ་ན་ཡོད་ནི་རེད། ངི་ན་འདི་ཤེས་ཀ་དེ་ན་ཡོད་ནི་རེད། ད་ད་ག་ནས་འདི་ཡ་ར་གསར་བཞེངས་ཀྱི་སྐབས་སུ་ས་གནས་མང་ཚོགས་ཀྱི་དེ་ན་མ་འདིའི་རྗེས་དྲན་ཁང་དེ་མ་ལུས་ན་ཟེར་བཤད་ནི་རེད། ད་ཡིན་ནའང་ད་ག་ནས་ད་འདི་ལུས་བཏང་ནི་རེད། ད་འདིའི་ས་མིག་ཏག་ཏག་འོ་འདི་ཕོ་བྲང་བྱམས་པ་མི་འགྱུར་གླིང་ཟེར་ས་འོ་དེ་རེད། དེའི་རྒྱུ་མཚན་གྱིས་རྒྱལ་པོ་སྲོང་བཙན་སྒམ་པོ་རྒྱ་མ་ཁྲི་སྒང་དུ་འཁྲུངས་ཟེར་ཡོད་ས་འོ་དེ་ད། དེ་ནས་ཕོ་བྲང་བྱམས་པ་མི་འགྱུར་གླིང་དུ་འཁྲུངས་ཟེར་ཡོད་ས་འོ་ཕོ་བྲང་བྱམས་པ་མི་འགྱུར་གླིང་འདི་རེད་ཟེར་བཤད་གོ་གི། དེ་ཕལ་ཆེར་བདེན་ཤས་ཆེ་གི་དེ་རེད། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་འཁྲུངས་པ་དང་མཉམ་དུ་དེ་ནས་ཉེ་འགྲམ་ནས་ཆུ་མིག་ཞིག་བརྡོལ་ཞིང་། དེ་ནས་ཆུ་མིག་གི་སྟེང་ནས་དེ་ནས་རྡོ་ཡི་མ་ཎི་རིམ་བྱོན་དང་། དེ་ནས་རྡོ་ཡི་རྡོ་སྐུ་རིམ་བྱོན་དུ་བྱོན་ན་ཟེར་ཆོག་ད་ལོ་རྒྱུས་རྣམ་ཐར་ནང་ན་ཡོད་ག། དེའི་ཆུ་མིག་ཟེར་ས་བོ་ད་འདི་རེད། འདི་ན་ཆུ་འཁོར་མང་བཙུགས་བཏང་ཡོད་ག། དེའི་ཆུ་མིག་དེ་མྱིང་ཁྲང་གོ་ཆུ་མིག་ཟེར་ག། ད་འདི་རེད་ཐུག་ད། འདི་རེད། འདི་ན་ཆུ་མིག་ཅིག་དང་འདི་རེད། འདི་ཆུ་མིག་འདི་ཆུ་འགོ་ཡར་སོང་ཟིག་ཡོད་རེད། ཡར་ཀ་དེ་ན་འདི། འདི་རེད། ཁྲང་གོ་ཆུ་མིག་གི་ཆུ་འགོ་ཏག་ཏག་འདི་རེད། ད་གད་སྙིགས་གིས་གང་འདུག་གོ་གི། ཆུ་མིག་དེའི་ནང་ནས་རྙེད་ནས་ད་དེ་རིམ་བྱོན་དུ་བྱོན་ནི་འདི་མ་ཎི་དེ། ཡི་གེ་དྲུག་མ་འདི་རེད། འོ་མ་རང་ཆ་ཡོད་ནི་དེ་མོ་ཟིག་ར་འདི་རེད། དེའི་ནང་ནས་བྱོན་ནི་དེའི་རྡོ་སྐུ་དེ་ད་ལྟ་ལྷ་ས་གི་དེ་ལྟག་རྒྱབ་གི་ཕ་བོང་མ་རུ་ཁ་གི་དེའི་བྲག་ཁུང་ནང་ན་ཡོད་ནི་རྡོ་སྐུ་རིམ་བྱོན་ཐུགས་རྗེ་ཆེན་པོ་ཡིན་ཟེར་རིམ་བྱོན་བཟོ་རྒྱུ་དེ་རེད། ཡིན་ནའང་ད་ལྟ་ཐུགས་རྗེ་ཆེན་པོ་གི་སྐུ་ཡིན་དང་མིན་དེ་ད་ལྟའི་བར་དུ་དོགས་པ་ཡོད་ཟེར་གི། ཡིན་ནའང་ད་དེ་ད་ལྟ་ན་བཟའ་དཀོན་ཞིག་ནི་ཁྱེད་རང་དེ་ཕྱག་ལག་ད་དེ་མོ་སོ་མི་རིགས་ཀ་ཞལ་ངོ་ཟིག་ཡོད་ནོ་མ་གཏོགས་པའི་མི་རིགས་ཀི། དེ་ནས་སུས་ཀྱང་ད་ཞིབ་འཇུག་བྱེད་ཐབས་བྲལ་ཞིང་དེ་མོ་ཟིག་རེད།